ད་ཐོག་མར་སུམ་ཅུ་པའི་གཞུང་། ཨ་ནི་གཞུང་བཤད་པའི་གི་ཐོག་མ་ལ་ཡ་ད་ཅིག་གཞུང་གང་དང་གང་ཡིན་པའི་ནས་ལས། ད་བི་གའི་བསྟན་བཅོས་གང་དང་གང་བརྩམས་པའི་ནས་དེའི་ཐོག་མ་ལ་ཡ་བསྟན་བཅོས་ཁོ་རའི་གི་མཚན་ཅིག་དགོས་པ། བསྟན་བཅོས་ཟེར་ན་ད་ང་རང་ཚོ་ཁྱེད་རང་ཚོ་བསམ་བློའི་ནང་སློབ་ཚན་འདྲ་ཅིག་ལ་ཡ་སོ་སོའི་བསམ་བློའི་ནང་ཅིག་ཕང་རེ་ཞིག་སློབ་ཚན་བཟོ་རེ་ཅིག་ལ་ཡ། བྱས་ཙང་བསྟན་བཅོས་གང་དང་གང་མང་ཅིག་བརྩམས་པ་ཡིན་ནས་ཐོག་མར་བསྟན་བཅོས་དེ་མིང་ཅིག་ཆགས་དགོས་རེད། ཨ་ནི་བསྟན་བཅོས་དེ་གང་ལ་སྤྱོད་པའི་སོ་སོ་གྲུབ་མཐའ་ཡོད་མཁན་ཅིག་ཡིན་པས་ན། ཨ་ནི་བི་གའི་མཆོད་པའི་གི་ཨ་ནི་ཡུལ་དུ་མ་སོ་བྱས་ཨ་ནི་བས་ཅིག་མཆོད་བརྗོད་བྱེད་ཡ་ཅིག་ཆགས་དགོས་རེད། ད་ག་ནང་བཞིན་མཆོད་བརྗོད་བྱས་པའི་གི་བརྒྱུད་ནས་ཨ་ནི་གཞི་ནས་རང་གི་ཨ་ནི་བི་གའི་བྱ་བ་དང་མ་སོ་ལས་དོན་གང་སྒྲུབ་ཀྱི་ཡོད་མེད་ཀྱི་དེའི་རྣམ་གཞག་སྐོར་ཅིག་བཤད་ཡ་ཅིག་བརྩམ་པ་དམ་བཅའ་ཟེར་ཡ་ཅིག་ད་གསུམ་རེ་ཅིག་ད་སྤྱི་ཡོངས་ད་གཞུང་བསྟན་བཅོས་གང་གའི་གི་ཨ་ནི་བས་འགྲོས་རེ་ཆགས་བསྡད་པ་རེད། ད་དེའི་ནང་ཐོག་མར། བསྟན་བཅོས་དེ་ལ་ཡ་ཨ་ནི་ཅིག་མཚན་དུ་མ་སོ་ག་འདྲ་གསུངས་ཡོད་རེད་ཟེར་ན། སུམ་ཅུ་པའི་གཞུང་ནས་ཐོག་མར་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཨ་ནི་བི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཟེར་བྱས་རྒྱ་གར་ལེགས་སྦྱར་སྐད་ཐོག་ནས་བསྟན་བཅོས་དེའི་མཚན་ལ་ཡ་འདུག་གསུངས་པ་རེད། ད་ཡང་དེ་ལ་ཡ་བསྟན་བཅོས་རྒྱ་གར་ལེགས་སྦྱར་སྐད་ཀྱི་ཐོག་ནས་མར་གསུངས་ཞེས་པའི་བསྟན་བཅོས་དེའི་མཚན་དེ་ལ་ཡ་ད་ཅིག་ཁྱད་པར་མི་འདྲ་བ་གཉིས་རེ་ཅིག་ད་འདོད་ཚུལ་རེ་ཆགས་བསྡད་ཀྱི་འདུག་ད་ལྟ་རིགས་གཅིག་གིས་ཨ་ནི་བི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཞེས་མུ་ལ་ཟེར་ཡ་ཅིག་བེད་སྤྱོད་བཏང་བསྡད་ཀྱི་རེད། རིགས་གཅིག་གིས་མུ་ལ་ཟེར་བེད་སྤྱོད་མ་བཏང་བྱས་བི་ཡ་ཀ་རན་ཏྲིམ་ཤད་ན་མ་ཞེས་བྱས་མུ་ལ་བེད་སྤྱོད་མ་བཏང་བྱས་བི་ཡ་ཀ་རན་ཏྲིམ་ཤད་ན་མ་ཟེར་ཡ་ཅིག་དང་བི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཟེར་ཡ་ཅིག་འདུག་གསུངས་གནང་གི་རེད། འདི་གསུངས་ཡོད་དུས་གོ་ནས་ད་རྐང་ད་དེ་འདྲའི་རེ་ཅིག་ད་སི་ཏུའི་བཞེད་པ་བྱས་པ་ཡིན་ན་བི་ཡ་ཀ་རན་མུ་ལ་ཏྲིམ་ཤད་ཟེར་མུ་ལ་གསུངས་གནང་གི་རེད། པྲ་ཏིའི་བཞེད་སྲོལ་མ་ཞིག་བྱས་པ་ཡིན་ན་ཨ་ནི་ཁོ་ཅིག་མཁས་པ་སྔ་མའི་གཞུང་དང་མཐུན་པ་རེ་ཅིག་བྱས་བྱས་གང་ལྟར་པྲ་ཏིའི་གཞུང་ནང་ལ་ཡང་བི་ཡ་ཀ་རན་ཏྲིམ་ཤད་ན་མ་ཟེར་ལབ་མ་གཏོགས་མུ་ལ་ཞེས་གསུངས་གནང་གི་མ་རེད། ད་ག་འདྲ་རེད་ཟེར་ན་བསྟན་བཅོས་དེ་གི་མཚན་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཡོད་བསྡད་པ་དེ་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་བྱས་པ་ཡིན་ན་བི་ཡ་ཀ་རན་ཟེར་དུས་བརྡ་སྤྲོད་པ་ཟེར་ཡ་བརྡ་སྤྲོད་པ་ཟེར། མུ་ལ་ཟེར་ཡ་དེ་རྩ་བ་ཟེར་ཡ་ཞིག་གོ་དགོས་རེད། རྩ་བ་ཟེར་ཡ་ཞིག་དང་རྒྱུ་ཟེར་ཡ་ཞིག་དང་གཙོ་བོ་ཟེར་ཡ་དེ་འདྲ་ཅིག་ལ་ད་མུ་ལ་ཟེར་ཡ་ཞིག་གོ་དགོས་རེད། ཏྲིམ་ཤད་ཟེར་ལབ་ཡོང་དུས་གོ་ནས་སུམ་ཅུ་ཟེར་བྱས་སྤྱིར་བཏང་རྒྱ་གར་ལེགས་སྦྱར་སྐད་ཐོག་ན་ཏྲིམ་ཤད་ཟེར་ཡ་དེ་སུམ་ཅུ་ཟེར་ཡ་ཞིག་ལ་གོ་གི་རེད། སྤྱིར་བཏང་སུམ་གྲངས་ལ་ཡ་ཏྲིམ་ཟེར་ཡ་ཅིག་སྤྱིར་བཏང་རྒྱ་གར་སྐད་ནང་བེད་སྤྱོད་བཏང་བསྡད་ཀྱི་རེད། ང་རང་ཚོ་བི་གའི་མདུང་རྩེ་གསུམ་པ་ལ་ཡ་ཏྲི་ཤུལ་ཟེར་ཏྲི་ཟེར་བེད་སྤྱོད་བཏང་བསྡད་ཡ་དེ་མདུང་རྩེ་གསུམ་པ་ཟེར་ཏྲི་ཡིན། དེ་ནས་ཤེས་བྱའི་སུམ་ཅུ་ནས་ཏྲིམ་ཤད་ཟེར་བེད་སྤྱོད་བཏང་བསྡད། ན་མ་ཟེར་ཡ་དེ་ཞེས་བྱ་བ་ཟེར་ཟེར། ཞེས་བྱ་བ་ཟེར་དུས་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན་ཟེར་བ། ཟེར་བ་རེད་ཟེར་ཡ་ཚོད་དེ་ལ་ཨ་ནི་ན་མ་ལབ་བསྡད་ཀྱི་ཡོད་རེད། བྱས་ཙང་ད་ག་རེ་ཆགས་པ་རེད་ཟེར་ན་ཨ་ནི་དེ་བོད་སྐད་ཐོག་ནས་ཚུར་བསྒྱུར་ཡོང་དུས་གོ་ནས་ཨ་ནི་བི་ཡ་ཀ་ར་ན་མུ་ལ་ཏྲིམ་ཤད་ན་མ་ཟེར་ལུང་སྟོན་པ་རྩ་བ་30་པ་ཟེར་ཡ་ཆགས་རེད། ལུང་སྟོན་པ་ཟེར་ཡ་དེ་ཨ་ནི་ད་ལྟ་དེ་བི་ཡ་ཀ་ར་ན་ཟེར་ཡ་དེ། རྩ་བ་ཟེར་ཡ་དེ་ཨ་ནི་མུ་ལ་ཟེར་ཡ། ཏྲིམ་ཤད་ཟེར་30། 30། ཞེས་བྱ་བ་ཟེར་ཡ་དེ་ཨ་ནི་ན་མ་ཟེར་ཡ་དེ་བི་ཡ་ཀ་རན་མུ་ལ་ཏྲིམ་ཤད་ལུང་སྟོན་པ་རྩ་བ་30་པ་ཞེས་བྱ་བ་ཟེར། ད་སི་ཏུའི་གཞུང་གཞིར་བཟུང་བྱས་པས་ན་ཁོ་རྒྱ་གར་གྱི་མཚན་དོན་དེ་འདུག་སེ་འགྲེལ་བཤད་སྐྱོན་རྒྱུ་རེད། ད་པྲ་ཏིའི་གཞུང་གཞིར་བཟུང་བྱས་པས་ན་བི་ཡ་ཀ་རན་ཏྲིམ་ཤད་ན་མ་ཞེས་བྱ་ལུང་སྟོན་པ་30་པ་ཞེས་བྱ་བ་ཟེར་ཡ་ཅིག་མ་གཏོགས་རྩ་བ་ཟེར་ཡ་དེ་ཡོད་མ་རེད། རྩ་བ་ཟེར་ཡ་ཅིག་ཡོད་མེད་ཁྱད་པར་མ་གཏོགས་མཚན་གྱི་དོན་གཅིག་པ་གཅིག་རྐྱང་རེད། ལུང་སྟོན་པ་30་པ་ཞེས་བྱ་བ། ད་འོ་ན་པྲ་ཏིའི་གཞུང་ནང་ལ་ཡ་ཨ་ནི་བི་གའི་རྩ་བ་ཞེས་བྱའི་མཚན་དོན་ལ་མེད་པ་ཅིག་དང་། སི་ཏུའི་གཞུང་ནང་ལ་ཡ་རྩ་བ་ཞེས་མཚན་དོན་ལ་སྨོས་དགོས་ཡ་གི་གནད་འགག་ག་པར་ཐུག་པ་རེད་ཅེས་ཨ་ནི་བཀའ་འདྲི་རེ་ཞིག་གནང་བ་ཡིན་ན། ད་པྲ་ཏིའི་གཞུང་ནང་ལ་ཡ་རྩ་བ་ཟེར་མ་སྨོས་ཡ་དེ་སྤྱིར་བཏང་པྲ་ཏིའི་གཞུང་ཙམ་དུ་མ་ཟད་ཨ་ནི་པྲ་ཏིའི་གོང་ན་ཕེབས་བསྡད་པའི་གི་ཨ་ནི་བརྡ་ཡི་བསྟན་བཅོས་ཀྱི་འགྲེལ་བྱེད་མཁས་པ་སྔ་མ་ཕལ་ཆེ་བའི་གི་ཨ་ནི་ལུང་གང་སོགས་རེད་མཚན་གྱི་དོན་ནས་རྩ་བ་ཞེས་སྨོས་གནང་ཡོད་མ་རེད། ལུང་སྟོན་པ་30་པ་ཞེས་བྱས་བི་ཡ་ཀ་རན་ཏྲིམ་ཤད་ན་མ་ཟེར་ཡ་ཅིག་གསུངས་གནང་གི་རེད། དེ་དང་ཕར་ཅིག་རིགས་མཐུན་པར་བྱས་བྱས་ཨ་ནི་པྲ་ཏི་གི་གཞུང་མཁས་པ་སྔ་མའི་གཞུང་དང་མཐུན་པར་བྱས་བྱས་འདུག་སེ་མར་ཅིག་གསུངས་གནང་གི་རེད། ད་ག་ནང་བཞིན་ཨ་ནི་སི་ཏུའི་གཞུང་ནང་ལ་ཡ་ཨ་ནི་ དམིགས་བསལ་གྱི་མཁས་པ་སྔ་མའི་གཞུང་ན་མེད་པའི་གི་ཨ་ནི་ཅིག་མཚན་གྱི་དོན་ལ་ཡང་རྩ་བ་ཟེར་སྨོས་བསྡད་ཡ་དེ་ཨ་ནི་སི་ཏུ་ཡིན་ནའི་ལས་ཕ་གིའི་རྒྱུ་མཚན་ལྟག་ཤུད་ཅིག་གི་ཐོག་ནས་ཨ་ནི་རྩ་བ་ཟེར་ཏན་ཏན་སྨོས་པ་རེད། ག་འདྲས་རེད་ཟེར་ན། སི་ཏུའི་དགོངས་པ་ལ་ཡང་། སུམ་ཅུ་པ་ཟེར་ཡ་དེ་བརྡ་ཡི་བསྟན་བཅོས་ཐུ་མིས་བརྩམས་པའི་གི་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཅེས་ཡོངས་གྲགས་ཡོད་བསྡད་པའི་ནང་ནས་རྩ་བ་དེ་སུམ་ཅུ་པ་ཟེར་ཡ་ཅིག་ལ་ངོས་འཛིན་གནང་བཞུགས་པ་རེད། ངོས་འཛིན་གནང་ཡ་དེ་ཁུངས་དང་མ་སོགས་རྒྱུ་མཚན་ག་འདྲ་ཞིག་ལ་ཡང་བརྟེན་བྱས་ཨ་ནི་རྩ་བའི་ཚིག་ཁ་སོ་གཞུང་གི་མཚན་ལ་ཡང་རྩ་བ་ཟེར་སྨོས་པ་རེད་ཅེས་ཞུས་པས་ན། སུམ་ཅུ་པའི་གཞུང་རྩ་ཚིག་ཁོ་རང་རང་གི་མཇུག་དེ་བ་ནས་མར་ཐོན་དགོས་རེད། མཇུག་ནས་མར་ཐོན་དགོས་རེད། ག་འདྲས་ཐོན་དགོས་རེད་ཟེར་ན། རྩ་ཚིག་བ་དེ་བ་ལ་ད་གཞུང་དངོས་ཚང་མ་ཚར་བྱས་མི་འགལ་བའི་གལ་ཅིག་གདམས་ངག་བརྗོད་པའི་སྐབས་དེ་བ་ལ་ཡང་ཨ་ནི་ཅིག་གང་ཟེར་བ་རེད། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། བྱས་བྱས་འདི་གསུངས་ནས། དང་པོ་སྒྲ་གདངས་ཐོག་ལ་ཡ་ཡི་གེ་གི་སྒྲ་གདངས་ཐོག་ལ་སྦྱང་དགོས་རེད། ད་དེ་ཙམ་དུ་མ་ཟད་ད་ངས་ཚིག་དེ་གསལ་པོ་ཅིག་དྲན་མི་འདུག་མ་གཏོགས་ཅིག་གིས། དེ་རྗེས་ཐོག་མར་དེ་ཉིད་བསླབ་བྱས་བྱས། མི་དགེ་རྩ་བའི་ཚིག་ནང་དེ་ཉིད་ཟེར་ཡ་དེ་དེ་རྗེས་ཐོག་མར་འདི་ཉིད་བསླབ་བྱས་བྱས་འདི་འདྲ་བྱས་བྱས་ཕ་གིའི་དེ་འདྲ་མ་སྨོས་བྱས་འདི་འདྲ་བྱས་སྨོས་བྱས་ཉེ་བ་ལ་ཡ། ཕ་གིའི་ཡུལ་དུ་མ་སོང་ཉེ་བ་ལ་ཡ་བརྗོད་པའི་སྒྲ་འདི་འདྲ་བྱས་སྨོས་བཞག་པ་རེད། ཐོག་མར་ཨ་ནི་བས་ཅིག་སུམ་ཅུ་པའི་གཞུང་ལ་ཡ་བསླབ་བྱས་དེ་ནས་ཨ་ནི་མ་ཅིག་གཞུང་གཞན་རྒྱས་པ་ཚོ་ལ་ཡ་བསླབ་པ་བྱེད་དགོས་རེད་བྱས་བྱས་རྩ་བའི་མཇུག་དེ་མ་ཐག་ཏུ་ལ་ཡ་དེ་ཚོ་མ་ཐོན་དགོས་རེད། ད་ངས་ཚིག་དེ་ཚིག་ད་ལྟ་གློ་བུར་ཐོལ་རྒྱག་སོང་ཙང་ཁ་ཐུག་དེ་དྲན་མ་སོང་། ཨ་ནི་གཞུག་གུ་དུ་མ་དྲན་པའི་ཁ་ཐུག་མ་ཞུ་གི་ཡིན། ཐུ་མིས་ཁུངས་གཏུགས་ས་དེ་རྩ་བའི་གཞུང་ཁོ་རང་རང་ལ་ཡ་ཁུངས་གཏུགས་བྱས་རྩ་བའི་མི་དགེ་གཞུང་ནང་ལ་ཡ་ཅིག་གཞུང་གི་ཚིག་འགྲོས་དེ་བཏོན་ཡོང་དུས་སྒོ་ནས་འདི། ཨ་ནི་དངོས་གནས་ཅིག་བརྡ་ཡི་བསྟན་བཅོས་བརྒྱད་ནང་ནས་རྩ་བ་ཅིག་རེད་ཤག་དགོངས་བྱས་ཨ་ནི་ཕ་གིའི་མཚན་དོན་ལ་ཡང་ཨ་ནི་རྩ་བ་ཅིག་མུ་ལ་ཅིག་སྨོས་ཀྱི་འདུག་ཟེར་རེད་ཤག་ཨ་ནི་རྩ་བའི་ཚིག་ཁོ་རང་ནང་དོན་ནང་ད་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་མི་འདུག་ན་ཨ་ད་འདི་དེ་ག་ཟེར་རེད། བི་ཡ་ཀ་ར་ཎ་ཟེར་ཡ་དེ་ལུང་སྟོན་པ་ཟེར་ཤག་ད་ལུང་སྟོན་པ་ཟེར་ཡ་ག་འདྲ་ཅིག་ལ་ཟེར་དགོས་པ་ཟེར་ན། ལུང་སྟོན་པ་ཟེར་དུས་སྒོ་ནས། ད་ང་རང་ཚོ་ལུང་སྟོན་པ་ཟེར་ཡ་དུས་རྒྱུན་ང་རང་ཚོ་ཕལ་སྐད་ནང་ལ་བསམ་ཕལ་སྐད་ནང་བྱས་པས་ན་བསམ་བློའི་ནང་གོ་བརྡ་འཕྲོད་བསྡད་ཡ་ཞིག་གོ་བརྡ་སྤྲོད་པ་ཟེར་ཡ་ཅིག་ལ་ད་ལུང་སྟོན་པ་ཟེར་ཡ་ཅིག་གོ་བ་ལེན་པས་ན་ཡག་ག་ཡོད་རེད། གང་ཡིན་ཟེར་ན་གོ་བརྡ་སྤྲོད་པ་ཟེར་ཡ་ཅིག་ལ་ད་ལུང་སྟོན་པ། སྤྱིར་བཏང་ལུང་བསྟན་ཟེར་ཡ་ཅིག་ཡོད་རེད། དེ་ཚོ་གནས་ཚུལ་མེད་པ་རེད། ལུང་བསྟན་ཟེར་ཡ་དེ་འབྱུང་འགྱུར་མ་འོངས་པའི་གནས་ཚུལ་དེ་ཚོ་སྔོན་ནས་ཕར་ཅིག་ཤེས་པ་ཁ་སོ་རེད། སྔོན་དཔག་བྱས་ཕར་ཤེས་པ་ཅིག་ལ་ཡ་ལུང་བསྟན་ཟེར། ད་ལུང་སྟོན་པ་ཟེར་དུས་འདི་ཕལ་ཆེར་གོ་བརྡ་སྤྲོད་པ་ཟེར། གོ་བརྡ་སྤྲོད་པ་ཟེར་ཅིག་རེད། ད་ད་ལྟ་དེ་གོ་བརྡ་ག་རེ་སྤྲད་དགོས་ཟེར་ན་སྐད་ཡིག་གི་སྒྲིག་གཞི་སྐད་ཡིག་གི་ལམ་ལུགས་ཅིག་ཨ་ནི་གཞུང་དེ་ནང་ཨ་ནི་གོ་བརྡ་སྤྲད་ཀྱི་ཡོད་ཙང་གཞུང་དེའི་མཚན་ལ་ཡང་ལུང་སྟོན་པ་ཟེར་འདུག་བྱུང་། ལུང་སྟོན་པ་ཟེར། ལུང་སྟོན་པ། ད་ལུང་སྟོན་སྟངས་ག་འདྲས་ཟེར་ན་ཨ་ནི་མིང་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས། མིང་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས་དོན་ལུང་དུ་སྟོན་བྱས་ད་གྲ་སྒྲིག་གཞུང་ལ་འདུག་གསུངས་ན། མིང་ཚིག་ཡི་གེ་རྣམ་འགྱུར་སྒྲ་ཡི་མཚན་ཉིད་མིང་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས་དོན་ལུང་དུ་སྟོན་ཅིང་། ཨ་ནི་ཀ་ལི་30འི་བརྗོད་བྱ། ཀ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པས་ཨ་ནི། ལུང་སྟོན་པ་ཞེས་བྱས་ལུང་སྟོན་ཚུལ་དེ་འདྲ་ཡིན་ཅེས་གྲ་སྒྲིག་གཞུང་ནང་དེ་གསུངས། ད་གྲ་སྒྲིག་གཞུང་ནང་ལ་ཡང་ད་ལྟ་ལུང་སྟོན་པ་ཟེར་ཡ་དེ་ག་འདྲ་གསུངས་རེད། སྒྲ་ཡི་རང་བཞིན། སྒྲ་ཡི་མཚན་ཉིད་ཟེར་རྩ་བའི་ཚིག་ནང་ཡོད་རེད། གྲ་སྒྲིག་གཞུང་སྒྲ་ཡི་མཚན་ཉིད་ཟེར་ཡ་དེ་སྒྲ་ཟེར་ཡ་དེ་ག་འདྲ་ཞིག་ལ་གོ་དགོས་ཟེར་ན། སྒྲ་ཟེར་ཡ་དེ་སྐད་ཀྱི་རང་བཞིན་ཅིག་ལ་གོ་རྒྱུ་བྱས། སྒྲ་ཡི་མཚན་ཉིད་ཟེར་དུས་མ་ནི་སྐད་ཀྱི་རང་བཞིན་ཟེར། སྒྲ་དེ་སྐད་ལ་གོ་རྒྱུ་བྱས། སྐད་ཀྱི་རང་བཞིན་ཟེར་ཡ་ཅིག་ལ་ད་སྒྲ་ཡི་མཚན་ཉིད་ཡིན་བྱས། བོད་པའི་སྐད་ཀྱི་རང་བཞིན་དེ་ཡིན་ཟེར། ད་སྐད་ཀྱི་རང་བཞིན། སྒྲ་ཡི་མཚན་ཉིད། ཨ་ནི། མིང་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས་བསྟན། སྐད་ཀྱི་རང་བཞིན་དེ་མིང་དང་ཚིག་མཉམ་དུ་ཚོགས་པའི་ཐོག་ནས་ཨ་ནི་བོད་སྐད་ཕ་རོལ་པོ་ལ་གོ་བརྡ་སྤྲད་ཡ་ཅིག་རེད། སྒྲ་ཡི་མཚན་ཉིད་མིང་ཚིག་ཡི་གེ་རྣམ་འགྱུར་གྱི་ཐོག་ནས་ཨ་ནི་དོན་དག་དེ་བོད་སྐད་གོ་བརྡ་སྤྲོད་ཡ་ཅིག་རེད། མིང་ཚིག་གི་རྣམ་འགྱུར་སྒོ་ནས་དོན་ལུང་དུ་སྟོན་ཅིང་། དེའི་གཞུག་ལ་ཡང་ཨ་ནི་ཀ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པ་ཟེར་ཡ་ཅིག་གསུངས། གྲ་སྒྲིག་གཞུང་ན་ཀ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པས་ཨ་ནི། མ་རེད། སྒྲ་ཡི་མཚན་ཉིད། ངེས་ཚིག་གི་རྣམ་འགྱུར་གྱི་སྒོ་ནས་སྟོན་པ་བཀའ་དྲིན་གསུམ་གྱི་སྦྱོར་བ་རྒྱ་ཆེར་སྟོན་པས་ཨ་ནི་ལུང་སྟོན་པ་རྩ་བ་ལུང་སྟོན་པ་30་པ་ཞེས་བྱ་བ་ཞེས་གསུངས་པ། ད་དེ་ནས་ཀཱ་ལི་30། ཀཱ་ལི་30འི་སྦྱོར་བ། རྒྱ་ཆེར་སྟོན་པས་ཨ་ནི། རྒྱ་ཆེར་སྟོན་པས་ན་ལུང་སྟོན་པ་རྩ་བ་30། ལུང་སྟོན་པ་30་པ་ཞེས་བྱ། འདུག་སོ་འགྲེལ་བཤད་སྐྱོན། སྒྲ་ཡི་མཚན་ཉིད་མིང་ཚིག་ཡི་གེའི་རྣམ་འགྱུར་གྱི་སྒོ་ནས་དོན་ལུང་དུ་སྟོན་ཅིང་། ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པས་ན་ཨ་ནི། གང་སོ་སྒྲ་ཡི་གང་སོ་ལུང་སྟོན་པ་30་པ་ཞེས་བྱ་བའི་ཚིག་དེ་འགྲེལ་བཤད་འདུག་སེ་བསྐྱོན། ད་ད་ག་ནང་བཞིན་འདིའི་ཐོག་ལ་ཡང་ད་ད་ལྟ་དེ་མཁས་པ་རིགས་ཁ་ཤས་ཀྱིས་སྒྲ་དེ་གི་དེ་གའི་མཚན་དོན་མར་འགྲེལ་བཤད་སྐྱོན་ཡོང་དུས་སྒོ་ནས་ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པ་ཟེར་ཡ་དེ་ལ་ཨ་ནི་གཅིག་བལྟས་བྱས་བྱས་ཏེ། དེའི་ཐོག་ལ་ཡང་ཅིག་གསུང་ཚུལ་མི་འདྲ་བ་ཏོག་ཙམ་ཆགས་གནང་གི་འདུག་དེ་ཡིན་ནའི་ད་ཞིབ་འཇུག་ཡག་པོ་བྱས་བྱས་ཏེ་བློས་བརྟག་ཞིབ་ཡག་པོ་བྱས་པའི་ཐོག་ནས་སྒྲ་དེ་གིས་གསུངས་པ་བཞིན་གསུངས་པ་ནང་བཞིན་30་པའི་གཞུང་དེ་ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པའི་གཞུང་དེ་ཏན་ཏན་ཆགས། ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པ། ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པའི་གཞུང་དེ་ཕལ་ཆེར་30་པའི་གཞུང་མ་གཏོགས་ཕལ་ཆེར་ཨ་ཡོད་བསམ་བསམ་ཅིག་ད་ངའི་རྨོངས་འཆར་ཅིག་ཁ་ཤས་ཀྱིས་སྒྲ་ཡི་བསྟན་བཅོས་ཡིན་ཕྱིན་ཆད་ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པས་ཁྱབ་པ་རེད། ཨ་ནི་སྒྲ་ཡི་བསྟན་བཅོས་ཚང་མ་ལོ་30་པ་རེད་ཅེས་བྱས་ད་དེ་འདྲས་ཅིག་དོགས་འདྲི་བྱེད་མཁན་ཅིག་ཡོད་རེད། རེད། དེ་ལས་ད་ཚིག་ཁོ་རའི་ངོ་གདོང་ལ་ཅིག་ཡག་པོ་ཅིག་ཞིབ་འཇུག་གནང་བས་ན། ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་ཟེར་ཡ་ཅིག་གསུངས། ཀཱ་ལི་30འི་སྦྱོར་བ་རྒྱ་ཆེར་ཟེར། ཀཱ་ལི་ཟེར་ཡ་དེ་གསལ་བྱེད་ཡི་གེ་30་ཐམ་པ་བྱས། གསལ་བྱེད་ཡི་གེ་30། གསལ་བྱེད་ཡི་གེ་30འི་སྦྱོར་བ་ཟེར། གསལ་བྱེད་ཡི་གེ་30་ཐམ་པ་དེ་ཕན་ཚུན་སྦྱར་ལུགས་སྦྱར་སྟངས། གསལ་བྱེད་ཡི་གེ་30་ཐམ་པ་ནས། གསལ་བྱེད་ཡི་གེ་30་ཐམ་པ་ནི་སྦྱོར་བ་རྒྱ་ཆེར་སྟོན་སྟངས་ག་རེ་ཟེར། གསལ་བྱེད་ཡི་གེ་30་ཐམ་པ་ནི། རྗེས་འཇུག་ཡི་གེ་10་གྲུབ་སྟངས་ཅིག་གསུངས། རྗེས་འཇུག་ཡི་གེ་10་ནས་སྔོན་འཇུག་ལྔ་གྲུབ་སྟངས་དེ་གསུངས། དེ་ནས་རྗེས་འཇུག་ཡི་གེ་10་ནང་ནས་ཨ་ནི་ཅིག་རྗེས་འཇུག་ཡི་གེ་10་ལ་དབྱངས་ཕན་ཚུན་སྦྱར་བྱས། དབྱངས་ཕན་ཚུན་སྦྱར་བྱས་ཚིག་ཕྲད་གྲུབ་ཚུལ་རྣམ་གཞག་དེ་གསུངས་གནང་བ་རེད། བྱས་ཙང་སྦྱོར་ཟེར་ཡ་ཕར་ཚུར་སྦྱར་ལུགས་སྦྱར་སྟངས་ཀྱི་རྣམ་གཞག་གསུངས་གནང་གི་ཡོད་རེད། བྱས་ཙང་གསལ་བྱེད་དང་དབྱངས་ལ་སོགས་པ་ཕན་ཚུན་སྦྱར་བའི་གི་རྣམ་གཞག་གི་ཐོག་ནས་ཚིག་ཕྲད་གྲུབ་ཚུལ་ཅིག་ཨ་ནི་ཚིག་ཕྲད་གྲུབ་ཚུལ་གྱི་རྣམ་གཞག་རྒྱ་ཆེ་བ་ཟེར་ནས་རྣམ་གཞག་དེ་30་པའི་གཞུང་ནང་གསུངས་གནང་གི་ཡོད་ཙང་ཀཱ་ལི་30འི་སྦྱོར་བ་རྒྱ་ཆེ་ཟེར་ཡ་དེ་གསལ་བྱེད་ཡི་གེ་30་ཐམ་པ་དང་དབྱངས་གསལ་གཉིས་ལས་ཨ་ནི་གང་ལྟར་ཚོགས་པ་ལ་བརྟེན་ནས་ཚིག་ཕྲད་རྣམ་དབྱེ་ལ་སོགས་པའི་གྲུབ་ལུགས་རྣམ་གཞག་དེ་སྦྱོར་བ་ཟེར་ཡ་ཕན་ཚུན་ཡི་གེ་ཕན་ཚུན་སྦྱོར་ལུགས་རྣམ་གཞག་དེ་ཨ་ནི་30་པའི་གཞུང་ནང་མ་གཏོགས་ཅིག་རྟགས་འཇུག་གཞུང་དང་གཞུང་གཞན་ནང་བཤད་ཡོད་མ་རེད་ཟེར་ཞུ་ཆོག་དེ་ཡིན་དུས་ཁོ་ནས་འདི་ལ་ཡང་ཞེ་དྲག་གི་དེ་གའི་དགེ་རྒན་བྱས་བྱས་འདི་བྱས་པ་རྒྱུ་མཚན་གང་ཀཱ་ལི་30འི་སྦྱོར་བ་རྒྱ་ཆེར་སྟོན་པས་30་པ་ཟེར་བྱས་ཨ་ནི་གསུངས་པ་ཡིན་ཟེར་བྱས་ད་གྲ་སྒྲིག་གཞུང་འདི་ཕན་ནས། ད་ནས་བྱས་ད་སི་ཏུའི་གཞུང་ནང་ལས་ད་འདི་གསུངས་གནང་འདུག་བ། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་། ལེའུ་ཕྱི་མ་རྣམས་ཀྱི་བསྟན་གཞིར་གྱུར་པ་གང་ཞིག་གཞུང་ཚད་ཤོ་ལོ་ཀ་30་རུ་གནས་པས་དེ་སྐད་ཅེས་བྱའོ་ཞེས་བྱས། འདི་གའི་ལུང་སྟོན་པ་རྩ་བ་30་པ་ཞེས་བྱས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་། ལེའུ་ཕྱི་མ་རྣམས་ཀྱི་བསྟན་གཞིར་གྱུར་པ་ཞེས། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་ཡིན་ན་བྱས། ལུང་དུ་སྟོན་ཞིང་ཡིན་ན་བྱས། དེ་ནས་ལེའུ། ལེའུ་ཕྱི་མ། ལེའུ་ཕྱི་མ་རྣམས་ཀྱི་བསྟན་གཞིར་གྱུར་པ་གང་ཞིག་དེ་ནས་གཞུང་ཚད། གཞུང་ཚད་ཤོ་ལོ་ཀ། 30ར་གནས་པས་ཨ་ནི་འདི་སྐད་ཅེས་བྱའོ་ཞེས་གསུངས་ནས་པ། ཏུ་སོང་ནས། ལུང་སྟོན་པ་རྩ་བ་30་པ་ཟེར་ཡག་གི་མིང་དོན་དེ་མར་འགྲེལ་བཤད་བསྐྱོན་ནས་འདུག་ག་ནས། ལུང་སྟོན་སྟངས་ག་རེ་ཟེར་ན། ཨ་ནི་སྒྲ་ཡི་མཚན་ཉིད་ལུང་དུ་སྟོན། ལུང་སྟོན་པ་ཟེར། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཙང་ཨ་ནི་བསྟན་བཅོས་ཀྱི་མཚན་སོགས་ལ་ཡང་ལུང་སྟོན་པ་ཟེར། སྒྲ་ཡི་མཚན་ཉིད་ལུང་སྟོན་ཟེར་ད་ཅི་སྔོན་དུ་ཞུས་པ་དང་གཅིག་པ་རེད། སྐད་ཡིག་གི་རང་བཞིན་དེ། གོ་བརྡ་གསལ་པོ་ཞིག་སྤྲོད་ཀྱི་ཡོད་ཙང་ཨ་ནི་གཞུང་དེ་ལུང་སྟོན་པ་ཆགས་ཡོད། དེ་ཙམ་དུ་མ་ཟད་ཨ་ནི་ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པ་ཟེར། ཨ་ནི་བསྟན་བཅོས་ཀྱི་མཚན་ཟུར་ལ་ཡང་འདི་ཡོད་པ། ལུང་སྟོན་པ་རྩ་བ་ཟེར། རྩ་བ། སུམ་ཅུ་པ་ཟེར་ཡ་དེ་རྩ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་ཙང་རྩ་བ། མཚན་ཟུར། བསྟན་བཅོས་ཀྱི་མཚན་ཟུར་ལ་ཡང་རྩ་བ་ཟེར་སྨོས་དགོས་ཡ་དེ། ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པ་སོང་ཙང་རྩ་བ་ཟེར་བྱས་ཨ་ནི་མཚན་ཟུར་འདུག་སེ་སྨོས། ད་ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པ་ཟེར་བའི་སྐབས་ལ་ལེའུ་ཕྱི་མ་དེ་ག་རེ་ཟེར་ན། ད་ང་རང་ཚོ་ཡོངས་གྲགས་ལ་ཡང་ཐོན་མི་སམ་བྷོ་ཊས་བརྩམས་བཞག་པའི་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཡོད་ཅེས་གསུངས་ཡོད་པ་རེད། ད་ལྟ་ཡོད་བསྡད་པའི་དུས་ཀྱི་ང་རང་ཚོ་བས་ཀྱི་སྤྱོད་རྒྱུ་ཡོད་བསྡད་པའི་གི་ཨ་ནི་བརྡ་སྤྲོད་གཞུང་དུ་སུམ་རྟགས་གཉིས། སུམ་རྟགས་གཉིས་བྱས་ཙང་སུམ་ཅུ་པ་ལས་གཞན་པའི་གི་ལེའུ་ཕྱི་མ་རྣམས་བྱས་བྱས། སུམ་ཅུ་པ་མ་ཡིན་པའི་གི་ཨ་ནི་རྟགས་འཇུག་གཙོས་པའི་གི་ནུབ་ཟིན་པའི་གི་ཨ་ནི་གཞུང་ལྷག་མ་དྲུག་ཏུ་བསྡུས་པའི་གི་ཨ་གཞུང་བདུན་པོ་དེ་ལ་ལེའུ་ཕྱི་མ་ཟེར་གྱི་དང་བ། ལེའུ་ཕྱི་མ་རྟགས་འཇུག་ལ་སོགས་པའི་གི་ལེའུ་ཕྱི་མ་བདུན་པོ་རྣམས་ཀྱི་རྟེན་གཞིར་གྱུར་པ་རེད། གཞུང་གཞན་རྣམས་གང་ག་སུམ་ཅུ་པ་ལ་བརྟེན་ནས་ཨ་ནི་གང་ཟེར་དགོས་རེད། སློབ་སྦྱོང་བྱེད་དགོས་ན་ཤེས་པར་བྱེད་དགོས་སོང་ཙང་ཨ་ནི་གཞུང་ཕྱི་མ། གཞུང་ཕྱི་མ་འདི་ཚོ་སུམ་ཅུ་པའི་གཞུང་ལ་ཡང་བརྟེན་ནས་ཨ་ནི་ཡང་དེ་གའི་གང་ཟེར་དགོས་རེད། སྦྱང་བརྩོན་བྱེད་དགོས་ཀྱི་ཡོད་ཙང་རྟེན་གཞིར་གྱུར་པ་དེ་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་སྦྱང་དགོས་རེད། སུམ་ཅུ་པའི་གཞུང་ལ་ཡང་མ་བརྟེན་པ་ཨ་ནི་བའི་གཞུང་ཕྱི་མ་རྣམས་ལ་ཡང་ལམ་སང་འཇུག་པར་བྱས་པས་ན་ཨ་ནི་བརྡ་སྤྲོད་གཞུང་དཔྱིས་ཕྱིན་པ་ཅིག་ཡོང་གི་མེད་རེད། བྱས་ཙང་རྐང་དང་པོ་སློབ་སྦྱོང་གནང་ཡ་དེ་ཨ་ནི་སུམ་ཅུ་པའི་གཞུང་གནང་བྱས་དེ་མཐར་ཕྱིན་པར་བྱས་དེ་བས་ཅིག་ཡ་ད་ཆུང་ཆུང་སློབ་སྦྱོང་གནང་ཡ་ཕྱི་ནས་གཞུང་ཕྱི་མ་རྣམས་སློབ་སྦྱོང་བྱས་པས་ན་དེ་ལ་དཔག་པའི་དེ་ཨ་ནི་བུ་གའི་འབྲས་བུ་ཐོན་རྒྱུ་རེད། བྱས་ཙང་གཞུང་ཕྱི་མ་རྣམས་ཀྱི་རྟེན་གཞི་ཟེར་བའི་གཞུང་ཕྱི་མ་རྣམས་ཀྱི་རྒྱུ་རེད། གཞུང་ཕྱི་མ་རྣམས་སུམ་ཅུ་པའི་གཞུང་ལ་བརྟེན་ཡོད། དེ་སོང་ཙང་ཨ་ནི་རྩ་བ་ཟེར་སྨོས། དེ་ཙམ་དུ་མ་ཟད་གང་ཞིག་ཨ་ནི་སུམ་ཅུ་པའི་གི་གཞུང་འདི་གི་མཚན་ཟུར་ནང་ལ་ཡང་སུམ་ཅུ་ཟེར་བྱས་སུམ་ཅུ་པ་ཟེར་བྱས་ད་མཚན་བརྗོད་པ། གཞུང་འདི་གི་མཚན་ཟུར་ལ་ཡང་སུམ་ཅུ་པ་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན། གཞུང་ཚད་ཤོ་ལོ་ཀ་30་རུ་ཡོད་ཙང་། གཞུང་ཚད་ཤོ་ལོ་ཀ་30་རུ་གནས་པས་ཟེར་དུས་གཞུང་ཚད་ཟེར་གཞུང་གི་ཚད་གཞི་དེ་ཨ་ནི་ཤོ་ལོ་ཀ་30་ཡོད་ཙང་ཨ་ནི་བསྟན་བཅོས་འདིའི་མཚན་ལ་ཡང་དེ་འདྲས་བྱས་ལབ་པ་རེད་ད་ཟེར་ལབ་པ་རེད། དེ་ཡིན་དུས་སྒོ་ནས་ཡ་གཞུང་ཚད་ཟེར་དུས་ད་རྩ་བའི་དེ། རྩ་བའི་གཞུང་དེ་ཚིགས་བཅད་ཀྱི་གཞུང་སོང་ཙང་ཨ་ནི་ཚིགས་བཅད་གཞུང་ཚད་ཟེར་དུས་སྒོ་ནས་ད་ཚིགས་བཅད་རེ་རེ་ལ་ཡ། ཤོ་ལོ་ཀ་ཟེར་དུས་ཚིགས་བཅད་རེ་རེ་ལ་ཡ་ཤོ་ལོ་ཀ་ཤོ་ལོ་ཀ་ཟེར། སྤྱིར་བཏང་ཤོ་ལོ་ཀ་ཟེར་དུས་སྒོ་ནས་ཨ་ནི་ལེགས་སྦྱར་ཡིན་གྱི་རེད། ལེགས་སྦྱར་ཡིན་གྱི་དུ་མ་བྲིས་འདུག་གོ། ཏོག་ཙམ་ཤོ་ལོ་ཀ་བྱས་བྱས་ཚེག་དུམ་མེད་པ་བྱས་བྱས་ཨ་ནི་ཤོ་ལོ་ཀ་ཟེར་བྱས་ཏོག་ཙམ་བྲིས་འདུག་ལེགས་སྦྱར་ད་ང་རང་ཚོ་འདི་ལེགས་སྦྱར་སྐད་དེ་ད། བེད་སྤྱོད་དུ་བོད་སྐད་ཏག་ཏག་མ་རང་གི་ཤོ་ལོ་ཀ་ཟེར་བ་ཅིག་ཁ་ཕྲལ་བྱས་ལབ་དེ་ཡག་འདུག་ཟེར། ཤོ་ལོ་ཀ་ཟེར་དུས་གོ་ན་ཚིགས་བཅད། ཚིག་རྐང་བཞི་ཅན་གྱི་ཡི་གེ་ལ་ཤོ་ལོ་ཀ་ཟེར་བྱས་ལབ་དེ་ཡག་གང་ལྟར་ཤོ་ལོ་ཀ་ཟེར་དུས་གོ་ན་ཤོ་ལོ་ཀ་ཟེར། ཚིག་རྐང་བཞི་བྱས་པའི་ཚིགས་བཅད་ཅིག་ཤོ་ལོ་ཀ། སུམ་ཅུ་པའི་གཞུང་ནང་ལ་ཡང་བོད་སྐད་ཚིགས་བཅད་དུ་མ་བཟོ་ཅིག་གི་30་ཡོད་རེད། 30་ཡོད་ཙང་གཞུང་ཁོ་རའི་གི་མཚན་ལ་སུམ་ཅུ་ཟེར་སུམ་ཅུ་པ་ཟེར་དགོས་རེད། གཞུང་གི་ཚད་གཞི་ཚིགས་བཅད་30་ཐམ་པ་ཡོད་པའི་གི་ཆ་ནས་ཨ་ནི་གཞུང་གི་མཚན་སོགས་ལ་ཡང་སུམ་ཅུ་པ་ཟེར་ཁ་གྲངས་དེ་འབོད་པ་ཡིན་ཅེས་གསུངས་གནང་བ་རེད། ད་འོ་ན་30་ཡོད་པས་ན་30་ཡོད། 30་ཡོད་པས་ན་དེང་སང་བོད་སྐད་སུམ་ཅུ་པའི་གི་གཞུང་ནང་ཚིག་རྐང་གཅིག་ཟེར་ཚང་མི་འདུག་ཨ་ཟེར་ལབ་ཡོད་ན། ཚང་མེད་པ་མ་གཏོགས་དོན་དམ་ཐོག་མའི་སུམ་ཅུ་ཐོན་མིས་བརྩམས་པའི་གཞུང་ངོ་མ་དེ་30་ཐམ་པ་ཏག་ཏག་ཡོད་ཡིན་ཡོད་ཡོད་ཀྱི་རེད་བསམ་གྱི་ཡོད་ཡོད་ཡིན། ད་ཕྱིས་སུ་ཨ་ནི་བོད་ཀྱི་བསྟན་པ་ལ་འཕེལ་འགྲིབ་མང་པོ་བྱུང་རྗེས་དེའི་རྐྱེན་གྱིས་ཨ་ཅེ་ད་མཁས་པའི་གཞུང་ནང་བཤད་ཚུལ་ལས་དེའི་སྐབས་ལ་ཡང་ཨ་ནི་གཅིག་གི་བརྡ་སྤྲོད་བསྟན་བཅོས་གཞན་རྣམས་ནུབ་པ་རེད་ཟེར་ཨ་ཅེ་གསུང་རྒྱུན་རེ་བྱས་པ་རེད། སྐབས་དེ་དུས་ཨ་ནི་བའི་སུམ་རྟགས་གཞུང་ལ་སོགས་པ་དེ་ཚོ་ལས་དོགས་པ་རེ་ཅིག་ཕོག་པ་བྱས་ཨ་ནི་སུམ་ཅུ་པའི་གཞུང་ནས་ད་ཚིག་རྐང་གཅིག་མ་ཚང་བ་ཞིག་བྱུང་བསྡད་པ་བྱུང་བསྡད་དེ་ག་ནས་མ་ཚང་བ་ཡིན། ག་ནས་ཚང་གི་ཡོད་དམ་མེད་ཟེར་ཡ་དེ་ད་ཕྱིས་ཀྱི་མཁས་པ་མང་པོ་གིས་ཅིག་བཞེད་ཚུལ་དུ་མ་སོགས་ཁོ་རང་ཚོ་དགོངས་པ་འགྲེལ་ཚུལ་འདྲ་མ་འདྲ་ཡོད་རེད། ད་ལྟ་བྱས་པས་ན་30་ཏག་ཏག་ཡོད་རེད་པས་ཟེར་ན་ཚིག་རྐང་གཅིག་ཟེར་མི་ཉུང་བ་དེ་ད་རིམ་པས་བསྟན་པ་འཕེལ་འགྲིབ་བྱུང་བའི་གི་ཤུགས་རྐྱེན་གྱིས་ཆད་པ་ཅིག་ལ་ངོས་འཛིན་གནང་དགོས་མ་གཏོགས་ཅིག་དོན་དམ་30་ཐམ་པ་ཚང་མ་ཅིག་མེད་པ་ཅིག་ཏན་ཏན་ཡིན་གྱི་མ་རེད་བསམ་གྱི། ཡིན་གྱི་མི་རེད་བསམ་ཡིན་གྱི་མ་རེད་བསམ་གྱི། དེ་དང་དེ་ནས་ལུང་སྟོན་པ་ད་དཔེར་ན་ཆ་བཞག་ན་རྩ་བ་སུམ་ཅུ་པ་ཟེར། བསྟན་བཅོས་ཀྱི་མཚན་དེ་ལ། ད་མཚན་བསྟན་བཅོས་མཚན་དེ་ཡང་ནི་ཚིག་དོན་མར་འགྲེལ་བཤད་རྒྱག་གི་འདུག་ཟེར་བྱས་དང་། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་། ལེའུ་ཕྱི་མ་རྣམས་ཀྱི་བསྟན་བཅོས་སྤྱོད་པ་གང་ཞིག་གཞུང་ཚད་ཤོ་ལོ་ཀ་30་གནས་པའི་30་པ་ཟེར་ལབ་པ་རེད་ཟེར་གྱི་འདུག་ད་འོ་ན་30་ཟེར་ཡག་གི་ཁ་གྲངས་དེ་ལ་ཡ་དེ་མ་ཅིག་ད་ལྟ་ཁྱེད་རང་ཚོ་ལ་ཡ་ཅིག་ངོ་སྤྲོད་ཞུ་ཡག་ལ། སྤྱིར་བཏང་ཅིག་སློབ་སྦྱོང་ཏོག་ཙམ་གནང་མཁན་ཡིན་ན་དེ་མ་སྐྱིད་པོ་གང་ཡོད་མ་རེད། སློབ་སྦྱོང་དུས་རྒྱུན་གནང་རིག་གནས་ཐུགས་སྣང་གནང་མ་མྱོང་ཡིན་ན་ཡང་དེ་ཅིག་ཏོག་ཙམ་ཐུགས་སྣང་གནང་བ་ཆགས་རེད། 30་པ་ཞེས་ཁ་གྲངས་འདིའི་ནང་ལ་ཡ། གྲངས་འདྲེན་འདིའི་དག་ཆའི་ནང་ལ་ཡ། གསུམ་ལ་ཡ་ཕ་སྔོན་འཇུག་མེད་པ་ཅིག་དང་10་ལ་ཡ་ཕ་སྔོན་འཇུག་མེད་པའི་འབྲི་སྲོལ་ཅིག་ཡོད་རེད་བ། སྤྱིར་བཏང་ང་རང་ཚོ་གྲངས་ཀ་གསུམ་གྱི་དག་ཆ་ལ་གོ་ས་ཞུ་གསུམ་མ་གསུམ་ག་སྔོན་འཇུག་ཡོད་དེ། ད་ག་ནང་བཞིན་10་གྲངས་10འི་གྲངས་ཀ་ལ་ཡ་ཕ་སྔོན་འཇུག་ཡོད་པའི་10། རེད། དེ་ལས་30་ཟེར་ལབ་པའི་ཁ་ཐུག་ལ་ཡང་ཨ་ནི་ག་སྔོན་འཇུག་མེད་པ་ཅིག་དང་ཨ་ནི་ཕ་སྔོན་འཇུག་མེད་པ་ཅིག་ཆགས་ཡོང་སྟངས་དེ་གནད་འགག་ག་འདྲ་ཅིག་གི་ཐོག་ནས་དེ་ཚོ་ཁྱད་པར་ཆགས་དགོས་ཟེར་ཞུས་པ་ཡིན་ན། གསུམ་ཟེར་ཡག་གི་གསུམ་ལ་ཡང་ཨ་ནི་ག་སྔོན་འཇུག་མེད་པ་དེ་ག་རེ་ཆགས་པ་ཟེར་ན། དཔེར་ན་སྤྱིར་བཏང་དེ་འདྲ་ཞིག་རེད། ང་རང་ཚོ་གསུམ་གྱི་གྲངས་གནས། གསུམ་གྱི་གྲངས་གནས་ཅན་གྱི་མིང་ཚིག་མང་པོ་ཅིག་ཐོན་དགོས། གསུམ་གྲངས་ཅན་གྱི་ཨ་ནི་གསུམ་གྱི་གྲངས་གནས་ཅན་གྱི་མིང་གི་ཐ་སྙད་མང་པོ་ཅིག་ཐོན་དགོས། དེའི་ནང་ནས་གསུམ་གྱི་གྲངས་གནས་སྔོན་ལ་ཡོད་བསྡད་པའི་གི་མིང་གི་ཐ་སྙད་ཆགས་ཡོད་ན་ཕལ་ཆེར་གསུམ་དེ་ག་སྔོན་འཇུག་མེད་པ་ཞིག་བྲིས། ག་སྔོན་འཇུག་མེད་པ་བྲིས། གསུམ་གྲངས་སྔོན་ལ་ཡོད་པའི་མིང་གི་ཐ་སྙད་ག་རེ་བྱུང་བ་རེད། ཕལ་ཆེར་འགྲོ་ལུགས་འགྲོ་སྟངས་དེ་ད་ཁྱབ་དང་མ་ཁྱབ་སྐད་ཆ་བཤད་ན་གནས་ཚུལ་ཞིག་ལོགས་ཀ་རེད་མ་གཏོགས་ཅིག་ཕལ་ཆེར་འགྲོ་སྟངས་ཞེས་གསུམ་གྲངས་སྔོན་ལ་ཡོད་པའི་མིང་ཚིག་ཐ་སྙད་ག་རེ་ཆགས་ཀྱང་དེ་ལ་ག་སྔོན་འཇུག་མེད་པ་ཅིག་གསུམ་དུ་བྲིས་ཡོད། གང་ཡིན་ཟེར་ན་ད་ལྟ་དེ་གསུམ་གྲངས་སྔོན་ལ་ཡོད་པའི་གི་གྲངས་ཀྱི་ཐ་སྙད་ཅིག་རེད། 30་ཟེར་དུས་ཀོ་ནས་གསུམ་ཟེར་ཡག་སྔོན་ལ་ཡ་ལབ་དགོས་ཡག་གི་མིང་གི་ཐ་སྙད་ཅིག་ཆགས་ཡོང་དུས་ཀོ་ནས་གསུམ་ཟེར་ཡག་དེ་ལ་ག་སྔོན་འཇུག་མེད་པ་ཞིག་བྲིས་ཡོད། ད་ནང་བཞིན་ང་རང་ཚོ་སུམ་མདོ་ཟེར་ཅིག་མིང་ཐ་སྙད་ཅིག་ཡོད་རེད། ལམ་ཁ་ལ་སོགས་པ་སུམ་མདོ་ཟེར་ལབ་པའི་སྐབས་སུ་གསུམ་གྲངས་སྔོན་ལ་ཡང་བེད་སྤྱོད་བཏང་བྱས་ཨ་ནི་བྱུང་བསྡད་པའི་ཐ་སྙད་སོང་ཙང་སུམ་མདོ་ཟེར་ལབ་པའི་སྐབས་སུ་ཡང་ས་ཆུ་གསུམ་མ་གསུམ་མོ་དང་མདོ་ཟེར་བྱས་སུམ་མདོ་ཟེར་བྲིས་བཞག་བྱས་ཙང་གསུམ་ལོ་བྱས་ཙང་གསུམ་འགྱུར་ཟེར་ཡག་ཅིག་ཡོད་རེད་བ། ད་ནང་བཞིན་ད་གསུམ་སྔོན་གསུམ་གྱི་ཐ་སྙད་སྔོན་ལ་ཡང་སྨོས་བྱས་ཨ་ནི་བྱུང་བསྡད་པའི་མིང་ཆགས་ཡོད་དང་སུམ་མདོ། སུམ་ཁྲི། སུམ་འགྱུར། གསུམ་ལོ་ཟེར་བྱས་དེ་ཚོ་ག་རེ་ལབ་ཡིན་ནས་ད་ལྟ་གསུམ་སྔོན་ལ་ཡ་གསུམ་གྲངས་སྔོན་ལ་ཡོད་པའི་ཐ་སྙད་གསུམ་ལ་ག་སྔོན་འཇུག་བྲིས་མ་བྲིས་མ། ད་ག་ནང་བཞིན་ལྷ་དང་ལྷ་ཡུལ་ལ་ཡ་སུམ་རྩེན་ཟེར་བྱས་ཐ་སྙད་བྱས། དེ་ཚོ་ཡིན་ནས་གསུམ་གྲངས་སྔོན་ལ་ཡ་ཡོད་པའི་ཐ་སྙད་སོང་ཙང་ག་སྔོན་འཇུག་ཅན་གྱི་གསུམ་མ་བྲིས། ས་ཆུ་གསུམ་མ་གསུམ་ར་ཚ་ད་ཙ་ར་རྩེ་ན་རྩེན་ཟེར་སུམ་རྩེན་ཟེར་ཏོག་ཙམ་བྲིས། འདི་ཐུགས་ལ་བཞག་པ་ཡིན་ན་དེ་ལ་ག་སྔོན་འཇུག་མ་བྲིས་པ་ཡ་རྒྱུ་མཚན་དེ་གནད་འགག་ཅིག་རེད། དེ་དང་རིགས་མཐུན་པར་བྱས་བྱས་གསུམ་གྲངས་སྔོན་ལ་ཡོད་པའི་ཐ་སྙད་མིང་ཚིག་ཐ་སྙད་ཇི་སྙེད་ཅིག་ཡོད། དེ་ཚོ་ཁྱེད་རང་ཚོ་ཨ་ནི་བྲིས་པའི་སྐབས་ལ་ཨ་ལས་གསུམ་གྲངས་སྔོན་ལ་ཡོད་པའི་ཐ་སྙད་དེ་བཞག་དེ་ག་སྔོན་འཇུག་བྲིས་རྒྱུ་མེད་ཨ་བསམ་པའི་དེ་གའི་བསམ་བློའི་ནང་བང་ར་ཞིག་སླེབས་ཡོད། འདི་ཐུགས་ལ་ཡང་བཞག་དེ་གནད་འགག་ཅིག་རེད་ཤག་ད་ག་ནང་བཞིན་ད་10་ཟེར་ཡ། 10་ཟེར་ཡ་དེ་སྤྱིར་བཏང་ང་རང་ཚོ་གྲངས་10་ལ་ཡང་ཕ་བ་འོ་ཅ་ཞུ་བཅུ་ཟེར་ཡ། ཕ་སྔོན་འཇུག་ཐོབ་པ། རེད། དེ་ལས་ད་ལྟ་འདས་པའི་ཅིག་30་ཟེར་ལབ་པའི་ཁ་ཐུག་ལ་ཡང་ཨ་ནི་ཕ་སྔོན་འཇུག་མ་བྲིས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ཕ་སྔོན་འཇུག་མ་བྲིས་ཡ་རྒྱུ་མཚན་ག་ད་10་ཟེར་ཡ་བཅུ་གྲངས་གང་ལ་སྦྱར་བའི་གི་གཞི། གྲངས་གནས་བྱེད་པ་གྲངས་བྱེད་པ། 10་ཟེར་བའི་གྲངས་འདི་སྦྱར་སའི་གཞི་སྔ་མའི་གྲངས་གནས་ཅིག་དགོས། གཞི་སྔ་མའི་གྲངས་གནས་འདི་གྲངས་ཀ་བྱེད་པ་གསུམ་ཟེར། བཅུ་གྲངས་གང་ལ་སྦྱར་བའི་གཞི་སྔ་མའི་གི་གྲངས་གནས་དེ་ལ་ཡང་རྗེས་འཇུག་འདུག་མི་འདུག་ཞིབ་འཇུག་གནང་བྱས། བཅུ་གྲངས་10་ཟེར་བའི་གི་གྲངས་གནས་འདི་སྦྱར་སའི་གཞི་སྔ་མ་དེ་ལ་ཡང་གཞི་སྔ་མའི་གི་གྲངས་གནས་དེ་ལ་ཡང་རྗེས་འཇུག་འདུག་ན། ཨ་ནི་བཅུ་གྲངས་10་ཁོ་རང་ལ་ཡང་ཕ་སྔོན་འཇུག་མ་བྲིས་པ་བྱས། 10་ཟེར་བའི་གི་བཅུ་གྲངས་ཁོ་རང་སྦྱར་སའི་གཞི་སྔ་མའི་གྲངས་གནས་དེ་ལ་ཡང་རྗེས་འཇུག་མེད་པ་ཡིན་ན་སྔོན་འཇུག་ཕོག་སྔོན་འཇུག་ག་ཞིག་ཐུགས་སུ་ཆེ་ཡ། དཔེར་ན་ཆ་བཞག་ན་དེ་10་ཟེར་བའི་གི་གྲངས་ཀ་འདི་སྦྱར་སའི་གཞི་སྔ་མའི་གྲངས་གནས་གསུམ་ལ་ཡང་རྗེས་འཇུག་ཡོད། རྗེས་འཇུག་ཡོད་ཙང་ཨ་ནི་10་ལ་ཡང་སྔོན་འཇུག་མེད་པ་ཅིག་30་ཟེར་བྱས་བྲིས་ཡོད། ད་10་སྦྱར་སའི་གི་གཞི་སྔ་མའི་གི་གྲངས་གནས་ལ་ཡང་ཨ་ནི་རྗེས་འཇུག་མེད་པ་ཡིན་ན་དཔེར་ན་ཆ་བཞག་ན་བཞི་ཟེར་བྱས་བོ་ཞབས་ཀྱུ་བཞི་ཟེར་བྱས་ཨ་ནི་40་ཟེར་བའི་སྐབས་སུ་ཨ་ནི་བོ་ཅ་ཞབས་ཀྱུ་བཅུ་གྲངས་གང་ལ་སྦྱར་བའི་གཞི་སྔ་མའི་གྲངས་གནས་དེ་ལ་ཡང་རྗེས་འཇུག་མེད་ཙང་ཨ་ནི་40་ཟེར་བྱས་རྗེས་འཇུག་ དེ་གྲངས་ཅན་ལ་བསམ་བློ་བཏང་མ་གཏོགས་གྲངས་མ་ཡིན་པའི་གཞི་གཞན་དག་ལ་ཡང་བཅུ་གྲངས་སྦྱར་ཡོང་དུས་འོ་བཅའ་གཞི་10་བྲིས་དགོས་རེད་མ་གཏོགས་ཅིག་ཡང་རིགས་པ་གཅིག་མཚུངས་བཏང་གནང་ཡོད་མ་རེད། བཅུ་གྲངས་གང་ལ་འཇལ་བའི་གཞི་སྔ་མའི་གྲངས་གནས་དེ་ལ་ཡང་རྗེས་འཇུག་བསྡུ་མི་བསྡུ་བལྟས་བྱས་གྲངས་གནས་དེ་ལ་ཡང་རྗེས་འཇུག་བསྡུ་ན་ཨ་ནི་བ་སྔོན་འཇུག་མ་བྲིས་པ་ཅིག་དང་ཨ་ནི་རྗེས་འཇུག་མེད་པས་ན་བ་སྔོན་འཇུག་བྲིས་ཡ་འདུག་ཟེར། དཔེར་ན་ཆ་བཞག་ན་ད་40་ལབ་དུས་བ་སྔོན་འཇུག་དང་བོ་བཅའ་གཞི་10་བྲིས་ཡ། ཁ་ས་བཞི་ལ་ཡང་རྗེས་འཇུག་མེད་དུས་བོ་བཅའ་གཞི་10། 50་ཟེར་བའི་ཁ་ཐུག་ག་རེ་བྱེད་དགོས། རྗེས་འཇུག་མེད་ཙང་བོ་བཅའ་གཞི་10། ད་ནང་བཞིན་60་ཟེར་ལབ་ཡིན་ན་རྗེས་འཇུག་ག་ཡོད་ཙང་བཅའ་གཞི་10་བྲིས་ཡ་བ། ད་ནི་70་ཟེར་ལབ་ཡིན་ན་ཨ་ནི་གྲངས་གནས་ལྔ་པ་དེ་ལ་ཡང་རྗེས་འཇུག་ན་ཡོད་ཙང་ཨ་ནི་70། བོ་ད་ཞབས་ཀྱུ་བདུན་ན་བདུན་བཅའ་གཞི་10་བྲིས་ཡ་བ། 90་ཟེར་ལབ་ཡིན་ན་ཨ་ནི་གྲངས་གནས་ལྔ་པ་དེ་ལ་ཡང་རྗེས་འཇུག་མེད་ཙང་བོ་བཅའ་གཞི་10་ཟེར་ཡ་90་སོགས་བྲིས་ཡ་དེ་འདྲས་ཀྱི་ཁྱད་པར་ཡོད་རེད། ཡང་ཁ་ཤས་ཅིག་ཕ་གི་གང་ཟེར་བ་རེད། ཐོག་མར་སློབ་སྦྱོང་གནང་མཁན་རེད་ཀྱང་གློ་བུར་ཡང་དུས་རྒྱུན་གྲངས་ཀ་ལ་ཡང་གྲངས་ཀ་གསུམ་ལ་ཡང་གོ་ས་ཡོད་གསུམ་མ་ཡིན་གསུམ་རེད། གྲངས་ཀ་10་ལ་བོ་བཅའ་གཞི་10་རེད། ཡིན་ན་དེ་ཡང་ག་སྔོན་འཇུག་བྲིས་མི་འདུག་དེ་བ་སྔོན་འཇུག་བྲིས་མི་འདུག་ག་འདྲས་ཡིན་ན་བསམ་པའི་གནས་ཚུལ་དེ་འདྲའི་ཏན་ཏན་ཡོད་ཟེར། དེ་ཚོ་ཁྱེད་རང་ཚོ་ཐུགས་ལ་ཡང་བཞག་པ་ཡང་གནད་འགག་འདུག་ཟེར་ཨོ་ཐུགས་རྗེ་ཆེ། ཨ་ཡང་ཨ་ད་ནང་བཞིན་ད་ཁ་སང་སུམ་ཅུ་པའི་གཞུང་ནང་ལ་ཡང་ཨ་ནི་འགྱུར་ཕྱག་བྱེད་སྨོས། ཁ་སང་དེ་ཞུ་རྒྱུ་ལྷག་ཤག་འགྱུར་ཕྱག་ཟེར་ཡ་ཅིག་སྨོས། གྲ་དྷིའི་གཞུང་ནང་ཡང་ཡོད་རེད། སི་ཏུའི་གཞུང་ནང་ཡང་ད་ག་ཡོད་རེད། གྲ་དྷིའི་གཞུང་ནང་ཡང་སུམ་ཅུ་པའི་གི་མགོ་ལ་ཡང་ཨ་ནི་འགྱུར་ཕྱག་དེ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཅེས་འགྱུར་ཕྱག་ཅིག་སྨོས། ད་ནང་བཞིན་སི་ཏུའི་གཞུང་ནང་ལ་ཡང་ཨ་ནི་འགྱུར་ཕྱག་དེ་ཨ་ནི་ངག་གི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཅེས་བྱས་འདུག་ཅེས་བྱས་འགྱུར་ཕྱག་ཅིག་སྨོས། དེ་དང་འགྱུར་ཕྱག་སྨོས་ཡོད་དེ། ཡིན་ནའི་ད་འགྱུར་ཕྱག་སུམ་ཅུ་པའི་གཞུང་ལ་ཡང་ཐུ་མི་ཡི་འགྱུར་ཕྱག་མཛད་དང་མ་མཛད་ཟེར་ཡག་དེ་འགྱུར་ཕྱག་ཡོད་དང་མེད་ཟེར་ཡག་གི་དེ་གའི་ཐག་གཅོད་བྱེད་ཡག་དེ་སོ་སོའི་ངོས་ནས་ཞིབ་འཇུག་གནང་ཡག་སོ་སོའི་ངོས་ནས་ཞིབ་འཇུག་གནང་ཡག་གང་ཡིན་ཟེར་ན་འགྱུར་ཕྱག་ཟེར་ཡག་དེ་སྤྱིར་བཏང་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། བསྟན་བཅོས་གཞན་ནས་གཞན་སྐད་ནང་ཡོད་བསྡད་པའི་གི་བསྟན་བཅོས་དེ་རང་སྐད་ནས་ཚུར་བསྒྱུར་བའི་གི་བྱ་བ་ཅིག་བྱས་ཡོང་དུས་ཁོ་ནས་བསྒྱུར་བའི་གི་བྱ་བ་དང་མ་སོགས་ལས་དོན་དེ་ལམ་ལྷོང་ཡག་པོ་ཡོང་ཡག་དོན་དག་ལ་ཨ་ནི་སོ་སོའི་ཕ་གིར་ལྷག་པའི་ལྷ་ལ་ཨ་ནི་ཅིག་ཕ་གིར་སྐྱབས་བཅོལ་ཟེར་ནས་མི་འདུག་རེ་བ་བཅོལ་ཟེར་ནས་མི་འདུག་དེ་ལ་ཡང་ཕྱག་བྱས་པའི་གི་འདུག་སེ་བྱས་སྲོལ་ཅིག་འགྱུར་ཕྱག་ཟེར་ཡག་དེ་འདུག་སེ་ཡོང་དུས། ད་སུམ་ཅུ་པའི་གཞུང་ཁོ་ན་ཡང་ཨ་ནི་ཅིག་འགྱུར་ཕྱག་ཡོད་པས་ན། ཨ་ནི་དངོས་གནས་དོན་ངོ་མའི་གི་འགྱུར་ཕྱག་མཛད་ཡོད་པས་ན། ཐོག་མར་སུམ་ཅུ་པའི་གཞུང་དེ་སྐད་ཡིག་གཞན་དག་ཅིག་ནས་ཡོད་དགོས། ང་རང་ཚོ་ད་ལྟ་དེ་སུམ་རྟགས་གཞུང་དེ་ཚོ་སྐད་ཡིག་གཞན་དག་ཅིག་ནས་ཡོད་པ་བྱས། དེ་ནས་ཚུར་བོད་སྐད་ནས་ཚུར་བསྒྱུར་བཞག་པའི་གི་ཨ་ནི་བསྟན་བཅོས་ཅིག་ཡིན་དགོས། དེ་འདྲ་ཡིན་པས་ན་ཨ་ནི་འགྱུར་ཕྱག་མཛད་པའི་གི་འོས་ཡོད་རེད། འགྱུར་ཕྱག་མཛད་པས་ན་ཁོ་བསྒྱུར་མཐར་ཕྱིན་པ་དང་ཅིག་དེ་འདྲས་ཅིག་བསམ་བཏང་ས་ཅིག་ཡོད་རེད། ད་དེ་རེད་དང་མ་རེད་སོ་སོས་ཤེས་རྒྱུ་མ་རེད། ཐོན་མིས་ཐོག་མར་སུམ་ཅུ་པའི་གཞུང་སུམ་རྟགས་གཞུང་བརྩམས་པའི་སྐབས་དུ་ཐད་ཀར་ང་རང་ཚོ་བོད་སྐད་ཐོག་ནས་བརྩམས་གནང་བ་ཡིན་དང་། ཐོག་མར་རྒྱ་གར་གྱི་སྐད་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཟེར་ནས་མི་འདུག་སྐད་རིགས་གཞན་ཅིག་གི་ཐོག་ནས་བརྩམས་བྱས་ཨ་ཚུར་གཞི་ནས་བོད་སྐད་ཐོག་ནས་ཚུར་བསྒྱུར་བ་ཡིན་དང་འདི་ང་རང་ཚོ་ཞིབ་འཇུག་གནང་མ་གཏོགས་དེ་མཐའ་གཅིག་ཏུ་ངེད་ཀྱིས་འགྱུར་ཕྱག་མཛད་ཡོད་ཟེར་ཞུ་ཐུབ་མ་རེད། འགྱུར་ཕྱག་མཛད་ཡོད་ཟེར་ཐོན་མིས་འགྱུར་ཕྱག་མཛད་ཡོད་ཟེར་ཞུ་ཐུབ་མ་རེད། གང་ལྟར། འགྲེལ་བྱེད་རྣམ་པའི་གི་གཞུང་ནང་ལ་ཡང་འདུག་བྱས་བྱས་ཨ་ནི་སུམ་ཅུ་པའི་གི་གཞུང་གི་མགོ་ལ་ཡང་ད་འདུག་བྱས་འགྱུར་ཕྱག་སྨོས་གནང་། འགྱུར་ཕྱག་སྨོས་དེ་ཐོན་མིས་ཀྱི་འགྱུར་ཕྱག་མཛད་ཡོད་མེད་དེ་སོ་སོ་སོས་ཞིབ་འཇུག་གནང་གི་རེད་ནོ། ཞིབ་འཇུག་གནང་རྒྱུ་དེ་ངས་མཐའ་གཅིག་ཏུ་འགྱུར་ཕྱག་མཛད་ཡོད་དང་ཡོད་མ་རེད་ཟེར་ངས་ཐག་གཅོད་ཅིག་ཞུ་གི་མེད། འགྱུར་ཕྱག་མཛད་པས་ན་འགྱུར་ཕྱག་མཛད་པ་ལ་ཡང་ཨ་ནི་ཆ་རྐྱེན་དེ་འདྲས་ཞིག་ཐོག་ནས་འགྱུར་ཕྱག་མཛད་ཡོད། ཆ་རྐྱེན་དེ་འདྲས་ཀྱི་གཞུང་འདི་ན་ཚང་འདུག་མི་འདུག་དགོངས་པ་བཞེས། ཆ་རྐྱེན་དེ་འདྲས་ཀྱི་ཚང་མི་འདུག་ན་ག་རེ་བྱས་ནས་འགྱུར་ཕྱག་མཛད་པ་ལྕགས་བསམ་དགོས། བོད་སྐད་ཡོད་ཀྱི་ཡོད་ཀྱི་ལས་བོད་པའི་སྐད་ཡིག་ཐོན་མི་སམ་བྷོ་ཊ་རྒྱ་གར་ལེགས་སྦྱར་སྐད་དང་བོད་སྐད་བྱས་པས་ན་ཕལ་ཆེར་བོད་སྐད་བྱང་ཆུབ་པར་བྱོས། བོད་སྐད་བསྡད་ཡོད། བོད་སྐད་ཡིག་ནང་སུམ་ཅུ་པའི་གཞུང་བརྩམས་ནས་བསྡད་ཡོད་མདོག་ཁ་པོ་རེད། དེ་ལས་ད་འགྱུར་ཕྱག་མཛད་ཡོད་ཟེར་ན་ཐོག་མར་ཨ་ནི་རྒྱ་གར་སྐད་ཡིག་ཐོག་ནས་ཚུར་བསྒྱུར་བ་རེད་ཟེར་མཁས་པ་རིགས་གཅིག་དེ་འདྲས་གསུངས་གནང་གི་ཡོད། ཐོག་མར་སུམ་ཅུ་པའི་ཐོན་མི་སམ་བྷོ་ཊས་སུམ་ཅུ་པའི་གཞུང་བརྩམས་པའི་སྐབས་སུ་སུམ་ཅུ་པའི་གཞུང་དེ་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཐོག་མར་བརྩམས་པ་རེད། གང་ཡིན་ཟེར་ན་རྒྱ་གར་ལེགས་སྦྱར་སྐད་ཐོག་ལ་ཡང་ཐོན་མི་སམ་བྷོ་ཊ་གོམས་འདྲིས་ཞེ་པོ་ཅིག་བསྟེན་ཡོད་རེད། གོམས་འདྲིས་ཞེ་པོ་བསྟེན་ནས་ཡོད་རེད་ཅེས་གསུངས་པ་ཙམ་མ་གཏོགས་ཅིག་ལོ་བདུན་ཕ་གིའི་སློབ་སྦྱོང་གནང་ཡག་དེ་ལོ་ཡུན་བདུན་བརྒལ་ཟིན། དེའི་རིང་ལ་ད་རྒྱ་གར་ལེགས་སྦྱར་སྐད་ལ་ཡང་གོམས་འདྲིས་བསྟེན། དེའི་ཤུགས་རྐྱེན་རེ་བྱས་ཏེ་ཨ་ནི་པས་ཐོག་མར་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཡང་བརྩམས་བྱས་དེ་ནས་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་བ་རེད་ཅེས་བྱས་འགྲེལ་བཤད་ཁ་ཤས་ནང་དེ་འདྲས་ཕེབས་ཀྱི་འདུག་ད་དེ་ཚོ་ག་འདྲས་གནང་གི་ཡོད་མེད་པས་ཆེས་ཐག་རིང་པོའི་གནས་ཚུལ་སོང་ཙང་། ང་ཚོས་དེ་འདི་དང་འདི་ཞིག་བྱས་པའི་ཐག་བཅད་ཡག་གི་ཚོད་དཔག་དེ་ཁག་པོ་ཞིག་རེད། དེ་དཔྱད་པ་གནང་ཡག་རེད། ཡར་མར་བཀའ་འདྲི་གནང་རེད་བ། འོ་འདུག་བྱས་ད་མཚན་དོན་རྩིས་གཞི་དེ་འདུག་བྱས་རེད། མཱུ་ལ་ཏྲིམ་ཤ་ཏི་ན་མ་ཟེར་ད་གང་ལྟར་ལུང་སྟོན་པ་རྩ་བ་30་པ་ཞེས་བྱ་བ།